ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྤྱི་ཚོགས་ཚན་རིག་གི་རྒན་དབྱངས་མཚོ་ཡིན། ད་དེ་རིང་གི་ལེ་ཚན་འདིའི་ནང་ལ་ཡ། འཛིན་རིམ་དྲུག་པའི་ཨ་ནི་སྤྱི་ཚོགས་ཚན་རིག་གི་སློབ་ཚན། ད་ལྟ་རྒྱ་གར་གྱི་ལོ་རྒྱུས་ཀྱི་སློབ་ཚན་ནང་ལོགས་ནས་གནའ་བོའི་གྲོང་ཁྱེར་གྱི་སློབ་ཚན་དེ་མར་འཆད་ཁྲིད་ཞུ་གི་ཡིན། སོང་ཙང་ད་སློབ་ཚན་དེ་དངོས་སུ་འཆད་ཁྲིད་མ་ཞུས་གོང་ལ་ཡ། ཨ་ནི་གནའ་བོའི་གྲོང་ཁྱེར་ལབ་ནི་ཚིག་དེ་ལ་ཡ་མར་ཚིག་གནས་འདྲ་བོ་ཞུས་པ་ཡིན་ན། ཨ་ནི་གནའ་བོའི་ལབ་ནི་དོན་དག་ག་རེ་གོ་བ་ལབ་ན། དུས་ཡུན་རིང་པོའམ། ཨ་ནི་ལོ་མང་པོ་འདས་པའི་གི་དུས་དེ་ལ་གནའ་བོའི་བྱས། གྲོང་ཁྱེར་ལབ་དུས་ད་ཅིག་ལས་རིགས་མང་པོ་ཅིག་འཛོམས་ས་རེད་བ། ཐོན་སྐྱེད་ཨ་ནི་འདྲ་འགྲུལ་བཞུད་བྱེད་ས་ནས་འདྲ། ཨ་ནི་གང་ཅིའི་ཐད་ནས་ཨ་ནི་འཛོམས་པོ་ཡོད་ས་གི་སྡེ་དེ་ལ་གྲོང་ཁྱེར་ཟེར་གོ། སོང་ཙང་ད་ད་ལྟའི་གི་སློབ་ཚན་དེ་ནང་ལ་གནའ་བོའི་གྲོང་ཁྱེར་ག་གི་སྐོར་ལ་སྦྱང་གི་རེད་ལབ་ན། ཧ་ར་པ་སྐོར་ལ་སྦྱང་གི་རེད་བ། ཨ་ནི་དེ་ཧ་ར་པན་སི་ཝི་ལའི་ཟེ་ཤན་ལབ་དུས་ཧ་ར་པ་གི་ཨ་ནི་དཔལ་ཡོན་ག་འདྲས་དར་ཡོད་མེད། དེའི་ཐོག་ལ་ཡ་ཨ་ནི་མར་སྦྱང་གི་ཡིན་ཞུ་ཡ་ཡིན། ཨོ། སློབ་ཚན་གྱི་དགོས་དམིགས། ད་སློབ་ཚན་གྱི་དགོས་དམིགས་ལབ་དུས་ཨ་ནི་སློབ་ཚན་ཅིག་སྦྱང་བའི་སྐབས་སུ་ལ། ཁྱེད་རང་གིས་སློབ་ཚན་འདི་སྦྱང་དགོས་དམིགས་ཡུལ་ག་རེ་ཡིན་པས་རེད་བ། སྦྱངས་ནས་ཁྱེད་རང་ག་རེ་ག་རེ་ཤེས་པ་བྱེད་ཀྱི་ཡིན་པས་ལབ་ཀྱི་ཡོད་རེད་བ། དེ་ད་སློབ་ཚན་འདི་གི་དགོས་དམིགས་གཙོ་བོ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་ད་ལྟ་གནའ་བོའི་གྲོང་ཁྱེར་དེ་སྦྱང་བའི་སྐབས་སུ་ལ། ང་རང་ཚོ་གིས་ག་རེ་ཤེས་པ་བྱེད་ཀྱི་ཡིན་ལབ་ན། དང་པོ་དེ། གནའ་བོའི་གྲོང་ཁྱེར་གྱི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོས་ཤེས་པ་བྱེད་ཀྱི་ཡིན་ད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་དེ་གི་འཚོ་བ་སྐྱེལ་སྟངས་དང་རེད་བ། ཨ་ནི་ཟས་གཙོ་བོ་རེད་བ། ག་བ་ལ་བརྟེན་ནས་རག་ཡོད་མེད་དེའི་སྐོར་ལ་ཤེས་ཐབས་བྱེད་ཀྱི་ཡིན་ད། ད་ག་ནང་བཞིན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་དེ་ཨ་ནི་ཕྱིས་སུ་ད་གནའ་ཤུལ་མ་གཏོགས་ལྷག་མེད་པ་དེ་འདྲའི་ཉམས་ཆག་ཕྱིན་པ་རེད། རྒྱུ་རྐྱེན་ག་རེ་ག་རེ་ལ་བརྟེན་ནས་ཨ་ནི་ཉམས་ཆག་ཕྱིན་ཤག་ག་རེ་བྱས་ནས་དེང་སང་ད་གནའ་བོའི་གྲོང་ཁྱེར་དེ་མཐོང་རྒྱུ་མེད་པ་ཅིག་ཆགས་ཤག་དེའི་སྐོར་ལ་ཡ་ཨ་ནི་ང་ཚོས་ཀྱི་སྙིང་བསྡུས་ཅིག་ཤེས་ཐབས་བྱེད་ཀྱི་ཡིན་ད་རེད་བ། སོང་ཙང་ད་ང་ཚོ་སློབ་ཚན་དེ་ཚར་བའི་རྗེས་ལ་ཨ་ནི་ང་ཚོས་དེ་ཚོ་ཅིག་ཤེས་ཐབས་བྱས། ད་དེ་ཚོ་ཤེས་ཀྱི་ཡོད་ན་ཨ་ནི་ང་ཚོ་དགོས་དམིགས་འགྲུབ་ཀྱི་རེད། སོང་ཙང་ད་དེ་རིང་གི་བསླབ་གཞི་དེ་གི་ཨ་ནི་དགོས་དམིགས་དེ་ཚོ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨོ། ད་ཐོག་མར་ང་རང་ཚོའི་གི་གནའ་བོའི་གྲོང་ཁྱེར་དེ་ག་བ་ལ་ཆགས་ཡོད་མེད། དེ་ཨ་ནི་ང་ཚོའི་རྒྱ་གར་གྱི་ཨ་ནི་རགས་བྲིས་བྱས་པའི་གི་ས་བཀྲའི་ངོས་ལ་ལྟ་གིན་ད་རེད་བ། ད་ད་ལྟ་རྒྱ་གར་གྱི་རགས་བྲིས་ཀྱི་ས་བཀྲ་འདི་ཨ་ནི་ང་རང་གི་རྣམ་པ་ཚོ་མགོ་ཡག་ཚོས་ཆེད་དུ་ལ་འདུག་ཞིག་སྟོན་པ་ཡིན། མ་གཏོགས་ཡང་འདི་སློབ་དེབ་ནང་ལ་ཡོད་མ་རེད། སློབ་དེབ་ནང་ལ་ས་བཀྲ་ཡོད་པ་དེ་ས་བཀྲ་གཞན་ཞིག་རེད། ཨ་ནི་ད་ག་ནང་བཞིན་ད་རགས་བྲིས་བྱས་པའི་ས་བཀྲའི་ངོས་ལ་བལྟས་པས་ན་ཨ་ནི་ད་ལྟ་གནའ་བོའི་གྲོང་ཁྱེར་དེ་ག་བ་ཆགས་ཡོད་རེད་ལབ་ན། སེང་གེ་ཁ་འབབ་ཀྱི་ཨ་ནི་ཉེ་འགྲམ་ལ་ཨ་ནི་དེ་ལ་ཆགས་འདུག་ཨ། སོང་ཙང་ད་འདི་ཨ་ནི་ཧ་ར་པ་སི་ཊི་རེད་བ། དེ་ལ་ཨ་ནི་ད་སྤྱིར་བཏང་ཧ་ར་པན་སི་ཝི་ལའི་ཟེ་ཤན་ལབ་ན་ཧ་ར་པ་གི་ད་དཔལ་ཡོན་དར་ས་དེ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ཉེ་འཁོར་ལ་ཧ་ར་པ་གཅིག་པོ་མ་རེད། ཨ་ནི་སེང་གེ་ཁ་འབབ་ཀྱི་ཉེ་འཁོར་ལ་རྒྱལ་ས་གཞན་པ་ཡང་མང་པོ་ཅིག་ཆགས་ཡོད་རེད། ད་ལྟ་འདི་མོ་ཧན་ཇོ་ད་རོ་གི་གྲོང་ཁྱེར་བྱས། ད་ག་ནང་བཞིན་ཀ་རན་ཅི་ལ་སོགས་པ་ད་འདི་གཡས་གཡོན་ལ་གྲོང་ཁྱེར་མང་པོ་ཞིག་ཡོད་པའི་ནང་ལོགས་ནས་གྲོང་ཁྱེར་ད་ལྟ་ཧ་ར་པ་དེ་ཨ་ནི་གྲོང་ཁྱེར་ཆེ་གྲས་ཤིག་ཡིན་པ་ཅིག་དང་དམིགས་བསལ་གྱི་ཡར་ཐོན་ཅིག་གི་གྲོང་ཁྱེར་ཞིག་རེད་བ། ཡིན་ཙང་ད་འདི་ཨ་ནི་གྲོང་ཁྱེར་འདི་ལ་ཡང་ཨ་ནི་གནའ་བོའི་གྲོང་ཁྱེར་ལབ་ནས་ད་ད་ལྟ་ང་ཚོའི་སྐབས་སུ་བབས་པའི་ཧ་ར་པ་གི་གྲོང་ཁྱེར་འདི་སྐོར་ལ་སྦྱང་ཡ་རེད་ཞུ་ཡ་ཡིན། ད་འདི་ག་རེ་ལབ་ན་རྒྱ་གར་གྱི་གནའ་བོའི་གྲོང་ཁྱེར་རྣམས་ཆགས་སའི་གི་ད་རགས་བྲིས་ཀྱི་ས་བཀྲ་ཙམ་ཞིག་ཡིན་ཞུ་ཡ་ཡིན། ཨོ། ད་འདི་དེ་ག་རེ་རེད་ལབ་ན། འདི་དཔེ་རིས་འདི་ལ་གཟིགས་ན་ད་འདི་དེ་ད་གནའ་བོའི་གྲོང་ཁྱེར་གྱི་མཁར་དང་ཕོ་བྲང་དེ་ཚོ་གི་ད་པར་རྙིང་པ་ཞིག་རེད། ཨ་ནི་ད་འདི་གནའ་བོའི་གྲོང་ཁྱེར་གྱི་ལོ་རྒྱུས་ཅིག་ཡོད་རེད་བ། ད་འདིའི་སྐོར་ལ་མར་བཤད་པ་ཡིན་ན་སྤྱིར་ལོ་རྒྱུས་སྨྲ་བ་རྣམ་པ་ཚོ་རེད། གནའ་རྫས་ཨ་ནི་རྟོག་ཞིབ་པ་ཚོ་རེད། ད་ག་ནང་བཞིན་མཁས་པ་མང་པོ་ཞིག་གིས་འདིའི་ཐོག་ལ་ཡ་ད་སློབ་སྦྱོང་བྱས། བྱས་ནས་ཨ་ནི་ཁོ་རང་ཚོ་གིས་སོ་སོ་སོ་གི་ད་ས་དཔྱད་བྱས་པའི་སྐབས་སུ་ལའང་གྲུབ་ཆ་ལ་གཞི་བཞག་བྱས་ད་ལོ་རྒྱུས་བཤད་དུས་ཙམ་པ་བཤད་སྟངས་དེ་རེད། ད་ག་ནང་བཞིན་ཁུངས་དང་ལུང་དེ་བཤད་སྟངས་ད་དེ་རེད། མ་འདྲ་མ་འདྲ་ཡོང་གི་འདུག་རེད་བ། སོང་ཙང་ད་ད་ལྟའི་ངས་མར་གནའ་བོའི་གྲོང་ཁྱེར་སྐོར་ཞུ་ཡ་མང་ཆེ་ཅིག་ཨ་ནི་གཙོ་བོ་སློབ་དེབ་ལ་གཞི་བཞག་ནས་མར་བཤད་ཀྱི་ཡིན་ཞུ་ཡ་ཡིན། སོང་ཙང་ད་གནའ་བོའི་གྲོང་ཁྱེར་གྱི་འདི་དེ་ཨ་ནི་དེའི་ཐོག་ལ་ཡ་ད་ལོ་ངོ་80་ཙམ་སྔོན་དུ་གནའ་རྫས་རྟོག་ཞིབ་པ་ཚོས་ཀྱིས་ཨ་ནི་ས་ཆ་དེ་ལ་ཕར་ཕྱིན་བྱས་རེད་བ། ཨ་ནི་ཁོ་རང་ཚོས་ས་དཔྱད་བྱེད་པའི་སྐབས་སུ་ས་ཆ་དེ་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཨ་ནི་གྲོང་ཁྱེར་དེ་ཁོ་རང་ཚོ་ག་རེ་འདྲ་བོ་ཞིག་ཡིན་པ་ཧ་གོ་འདུག་ལབ་ན། ཨ་ནི་གྲོང་ཁྱེར་འདི་ལོ་ངོ་4700་ལྷག་གི་ལོ་རྒྱུས་ལྡན་པའི་གི་གྲོང་ཁྱེར་ཞིག་ཡིན་པ་ཧ་གོ་གི་འདུག་རེད་བ། ད་ག་ནང་བཞིན་གྱི་གྲོང་ཁྱེར་འདི་ཨ་ནི་ལོ་དེ་གམ་ཙམ་ཡིན་པ་ཙམ་མ་ཚད་ཨ་ནི་གྲོང་ཁྱེར་འདི་སྐམ་ས་ཆེན་པོའི་ཆགས་པའི་གི་གྲོང་ཁྱེར་ཡང་རྙིང་གྲས་ཤིག་ཡིན་པ་རེད་བ། དཔེ་གྲོང་ཁྱེར་རྙིང་པ་གི་གྲས་ཤིག་ཡིན་པ་རེད་བ། གྲོང་ཁྱེར་རྙིང་པ་ཞིག་ཡིན་པ་དེ་ད་ཁོ་རང་ཚོ་ལ་འདི་གྲོང་ཁྱེར་དེ་ཁོ་རང་ཚོ་ལ་ད་གསར་རྙེད་བྱུང་བ་རེད། རེད་བ། སོང་ཙང་འདིའི་ནང་ལ་ད་ད་ལྟ་པར་ནང་ལ་བལྟས་པ་དེ་ད་སྔོན་མ་ད་གནའ་བོའི་གྲོང་ཁྱེར་གྱི་ད་ཆགས་སྟངས་རེད། གནའ་བོའི་གྲོང་ཁྱེར་གྱི་རེད་བ། མཁར་དང་ཁང་པ་དེ་ཚོ་ག་འདྲ་ཡོད་མེད་དེ་གི་ད་དཔེ་རིས་དེ་རེད། སོང་ཙང་དེ་གི་ལོ་རྒྱུས་དེ་ད་གོང་དུ་ཞུ་བ་ནང་བཞིན་གྱི་བཤད་སྟངས་རེད། དེ་ཟླ་ཚེས་དེ་ཚོ་དེ་མཁས་པ་སོ་སོའི་གི་ཨ་ནི་བསྒྲུབ་བྱ་ལ་གཞི་བཞག་གི་བཞག་གི་བྱས་བྱས་ཨ་ནི་ཁོ་རང་ཚོ་ཡང་བཤད་སྟངས་རེད། ལུང་དྲངས་སྟངས་རེད། ཟླ་ཚེས་རེད། དེ་ཚོ་རིགས་དེ་ཕྲན་བུ་ཕྲན་བུ་མ་འདྲ་མ་འདྲ་ཡོང་གི་འདུག་ཞུ་ཡ་ཡིན། འོ་ད། གནའ་བོའི་གྲོང་ཁྱེར་གྱི་ཁང་ཁྱིམ་དང་མཁར་རྫོང་གི་བཀོད་དབྱིབས་ག་འདྲ་ཡོད་མེད་ཅིག་རེད་བ། དེའི་ཐོག་ལ་མར་འགྲེལ་བཤད་ཞུ་གི་ཡིན་ད་རེད་བ། ཁང་ཁྱིམ་ལབ་དུས། གནའ་བོའི་གྲོང་ཁྱེར་ནང་ཡོད་པའི་ཁང་པ་སོ་སོའི་གི་ཁྱིམ་གྱི་ཨ་ནི་བཟོ་ལྟ། ད་ག་ནང་བཞིན་མཁར་དང་རྫོང་ལབ་དུས་ད་ཕོ་བྲང་རེད། རེད་བ། ཕ་གིའི་འགོ་ཁྲིད་མཁན་རྣམས་ཀྱི་བཞུགས་ས་ཡོད་རེད་བ། དེ་ལ་ཨ་ནི་མཁར་ཡང་ལབ་ཀྱི་རེད། ཨ་ནི། སོང་ཙང་ད་དེ་ཚོའི་གི་བཞུགས་ས་བྱས། དེ་ཚོའི་གི་ཨ་ནི་བཞུགས་ས་དེ་ཚོ་བཀོད་དབྱིབས་ལབ་དུས་བཟོ་ལྟ་ག་འདྲ་ཡོད་མེད། རྒྱུ་ཆ་ག་འདྲ་ཡིན་མེད་རེད་བ། དེའི་གི་སྐོར་ལ་མར་ཞུས་པ་ཡིན་ན། གནའ་བོའི་གྲོང་ཁྱེར་གྱི་ཁང་པ་ཕལ་མོ་ཆེ་དེ་ག་རེ་གིས་བཟོས་ཀྱི་ཡོད་རེད་ལབ་ན། ཨ་ནི་སོ་ཕག་གིས་བཟོས་ཀྱི་ཡོད་རེད་འདུག་སོ་ཕག་ལབ་དུས་ད་ལྟ་ས་ཕག་དེ་མེ་ལ་བསྲེགས་ཚར་སོང་ན་སོ་ཕག་ལབ་ཀྱི་རེད་བ། སོང་ཙང་དེ་འདྲའི་གི་སོ་ཕག་གིས་བཟོས་པའི་གི་ཁང་པ་ཤ་སྟག་ཞིག་བྱས། ཨ་ནི་སོ་ཕག་དེ་ཡང་ག་འདྲ་ཡོད་ལབ་ན། དཔངས་དེ་རེད་བ། དཔངས་མཐོ་པོ། རྒྱུ་ཆ་ལེགས་པོ། དཔངས་ལབ་དུས་དེ་གི་མཐོ་ཚད་དེ་ཡང་མཐོ་པོ་ཡོད་པ། རེད་བ། ཨ་ནི་རྒྱུ་ཆ་དེ་ལེགས་པོ། མཁྲེགས་པོ། རེད་བ། ད་ག་ནང་བཞིན་གྱི་དེ་གི་ཞེང་དང་ད་འཕྲེད་དེ་ཚོ་དཔེ་ཚད་གཞི་རན་པོ་ཡོད་པ། རེད་བ། དེ་འདྲའི་གི་ཨ་ནི་སོ་ཕག་དཔེ་མི་སྲིད་པའི་སྤུས་ཚད་ལེགས་པོ་ཞིག་གིས་བཟོས་བཞག་པའི་གི་ཁང་ཁྱིམ་བྱས། རེད་བ། ད་ག་ནང་བཞིན་གྱི་བཟོས་བཞག་པའི་གི་ད་མཁར་རྫོང་རེད། ཁང་ཁྱིམ་དེ་ཚོ་དཔེ་མི་སྲིད་པའི་བཀོད་དབྱིབས་མཛེས་པོ། བརྟན་པོ། ཨ་ནི་མཁྲེགས་པོ་ཡོད་པ་རེད་བ། ཨ་ནི་ཁང་ཁྱིམ་སོ་སོའི་གི་གཡས་གཡོན་ལ་སྲང་ལམ་ཡོད་པ། ད་ག་ནང་བཞིན་བཙོག་ཆུ་དེ་ཚོ་འགྲོ་སའི་གི་ཡུར་བ་ཡོད་པ། དེ་འདྲའི་གི་ད་མཐུན་རྐྱེན་འཛོམས་པོ། ད་ག་ནང་བཞིན་གྱི་ཨ་ནི་ཁྱིམ་ཚང་སོ་སོ་འགྲོ་བཞིན་ན་སོ་སོ་ལ་ཡ། ཁྱིམ་ཚང་སོ་སོ་ལ་ཨ་ནི་གསང་སྤྱོད་ཡོད་པ་གང་ཞིག་ལ་གསང་སྤྱོད་དེ་ཡང་ཨ་ནི་གཅིག་གི་ཕྱི་ལུགས་པའི་གསང་སྤྱོད་ནང་བཞིན་གྱི་མཐུན་རྐྱེན་ཡོད་པ། གཅིག་ཞོ་གཅིག་ནས་མནན་བཞག་ན་ཁོ་རང་ཆུ་དེ་མར་བཙོག་ཆུ་རིགས་དེ་མར་འགྲོ་ཡ་གི་དེ་འདྲའི་གི་མཐུན་རྐྱེན་འཛོམས་པོ་ཡོད་པ། སོང་ཙང་ད་དེ་འདྲའི་གི་ཨ་ནི་ཡར་ཐོན་ཅན་གྱི་རེད་བ། གྲོང་ཁྱེར་གྱི་རྣམ་པ་ཡོད་མཁན་གྱི་དེ་འདྲའི་གི་ད་ཁང་ཁྱིམ་དང་རེད། མཁར་རྫོང་དེ་ཚོ་གི་བཀོད་དབྱིབས་དེ་འདྲ་ཞིག་འདུག་རེད་བ། ད་དེ་ང་ཚོ་གི་དཔེ་རིས་འདི་ད་ལྟ་གནའ་བོའི་གྲོང་ཁྱེར་གྱི་དེ་དང་འབྲེལ་བའི་གི་འགུལ་བརྙན་གྱི་ཨེ་འདྲས། དེང་སང་བརྙན་མང་པོ་བཟོས་འདུག་བ། འགུལ་བརྙན་གྱི་ད་བརྙན་ཐུང་རིགས་དེ་ནས་ཚུར་ལེན་པ་ཡིན། ད་ཁོང་ཚོ་རྒྱང་རིང་པོ་ནས་ཅིག་བལྟས་པ་ཡིན་ན་ཅིག་ཁང་པ་དེ་ཚོ་ཚང་མ་ལ་བར་ཐག་ཡོད་པ། གྲལ་འགྲིག་པོ་ཡོད་པ། བཟོ་དབྱིབས་ཡང་འདྲ་བོ་འདྲ་བོ་ཡོད་པ་དེ་འདྲས་ཀྱི་བཟོས་བཞག་པ་བྱས། ཨ་ནི་ད་ལྟ་གཙོ་བོ་ད་རྒྱལ་ས་གི་དབུས་དེ་ལ་རེད་བ། ཨ་ནི་ཁོ་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་ཡང་གཟུགས་པོ་བཀྲུ་ས་དེ་འདྲས་ཀྱི་ཨ་ནི་རྫིང་བུ་ཆེན་པོ་ཞིག་ཡོད་པ། ད་རྫིང་བུ་དེ་ཡང་ག་འདྲས་ཤིག་འདུག་ལབ་ན། ཨ་ནི་རྫིང་བུ་དེ་གི་མར་གཏིང་རིང་ཚད་རེད། ཞེང་དང་དེ་ཚོ་ཚང་མ་གི་ཚད་གཞི་རན་པོ་ཡོད་པ། ཨ་ནི་དེའི་ཞོ་ཚང་མ་ལ་ཡང་གཟུགས་པོ་བཀྲུ་བའི་སྐབས་སུ་ལ་ཨ་ནི་དེ་གོས་བརྗེ་ས་གི་ཨ་ནི་ཁང་པ་དེ་འདྲའི་མཐུན་རྐྱེན་ཡོད་པ་རེད་བ། ད་ད་ལྟའི་འདི་ནང་ལ་ཨ་ནི་རྫིང་བུ་འདི་ནང་གི་གཟུགས་པོ་བཀྲུ་ཡ་དེ་རྒྱུན་ལྡན་གཟུགས་པོ་བཀྲུ་ཡ་དེ་མ་རེད། དེ་ད་གཙོ་བོ་ཁོ་རང་ཚོ་ཆོས་ཕྱོགས་དང་འབྲེལ་བའི་གི་རྒྱ་གར་འགྲོ་བྱས་ན་ད་རྒྱ་གར་གྱི་ཆོས་ཕྱོགས་དང་འབྲེལ་བའི་གི་ཆུ་ནང་ལོགས་ལའང་ཁོ་རང་ཚོ་གི་གཟུགས་པོ་མར་ད་སྡིག་སྒྲིབ་དེ་ཚོ་དག་ཆེད་དང་། ད་ག་ནང་བཞིན་གྱི་དེ་ཡང་སོ་སོ་གི་དད་པ་གི་ལམ་ནས་སོ་སོ་གི་ཡང་ཆོས་ཕྱོགས་ཀྱི་ལམ་ནས་དེ་འདྲའི་གི་ད་གཟུགས་པོ་བཀྲུ་ཡ་གི་ལུགས་སྲོལ་ཞིག་འདུག་བ། ད་དེ་འདྲའི་བྱེད་ས་གི་རྫིང་བུ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ཡང་ཨ་ནི་དཔེ་མཐུན་རྐྱེན་འཛོམས་པོ་ཡོད་པ་རེད་བ། ད་ག་ནང་བཞིན་གྱི་ད་དེ་འདྲའི་གི་གྲོང་ཁྱེར་ཆེན་པོ་འདི་གི་ཨ་ནི་བཙོག་ཆུ་ཡོང་གི་རེད་བ། ད་གོས་རེད། སྣོད་ཆས་རེད། ད་ག་ནང་བཞིན་གྱི་གཟུགས་པོ་བཀྲུ་བ་གི་རེད། གསང་སྤྱོད་ཀྱི་རེད། དེ་འདྲའི་གི་བཙོག་ཆུ་གི་ཆུ་རིགས་དེ་ཚོ་གི་མར་འགྲོ་ས་གི་ཨ་ནི་ཡུར་བ། ཆུ་གི་ཡུར་བ། གྲོང་ཁྱེར་དེ་ལ་ར་ཆུ་ཡུར་དཔེ་ཆུ་འགྲོ་ཡར་མར་འགྲོ་ས་གི་ཆུ་འགྲོ་གི་ཡུར་བ་དཔེ་མི་སྲིད་པའི་ཨ་ནི་མཐུན་རྐྱེན་འཛོམས་པོ་དང་། ཨ་ནི་དེ་འདྲའི་གི་ད་ཡར་ཐོན་ཅན་གྱི་གྲོང་ཁྱེར། གྲོང་ཁྱེར་རྙིང་གྲས་ཤིག་ཡིན་པ་གང་ཞིག་ལ་དེ་ནང་གི་ཡོད་པའི་གི་ཁང་ཁྱིམ་རེད། མཁར་རྫོང་རེད། ད་ག་ནང་བཞིན་མཐུན་རྐྱེན་ཚང་མ་ཡར་ཐོན་གྱི་རྣམ་པ་ཅན་གྱི་གྲོང་ཁྱེར་དེ་འདྲའི་ཞིག་རེད་འདུག་ཞུ་ཡ་ཡིན། འོ་ད་རྣམ་པ་ཚོ་གི་དཔེ་རིས་དེ་ལ་གཟིགས་གནང་དང་། དཔེ་རིས་དེ་ལྟ་བ་ཙམ་གྱིས་ག་རེ་འདྲ་བོ་འདུག་འོ་འདི་ཚང་མ་ག་རེ་ལབ་ན་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་རེད། ཧ་ར་པའི་གནའ་ཤུལ་ལབ་འདུག་ད་གནའ་ཤུལ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་གནའ་ཤུལ་ལ་བེད་སྤྱོད་བཏང་ཡ་དེ་ག་རེ་ལབ་ཀྱི་འདུག་གནའ་རྫས་རྟོག་ཞིབ་པ་ཚོས་ཁང་པ་དང་མཁར་རྫོང་གི་བཟོ་དབྱིབས་གཅིག་པའི་གནས་དང་། ཨ་ནི་དངོས་རྫས་གསར་དུ་རྙེད་པ་དག་ལ་ཧ་ར་པའི་གནའ་ཤུལ་ཞེས་འབོད་ཀྱི་ཡོད། རེད་པ། སྐབས་དེ་དུས་ཀྱི་ད་སྔས་མ་གནའ་བོའི་གྲོང་ཁྱེར་ཡོད་པའི་སྐབས་སུ་ལ་ཁོ་རང་ཚོ་ཅ་ལག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་བརྗོད་ར། དེ་ཚོ་ད་ཕྱིས་སུ་ཕ་གི་ཕ་ས་དཔྱད་ བྱེད་པའི་སྐབས་སུ་ཕར་ད་ལྟ་གནའ་རྫས་རྟོག་ཞིབ་པ་ཁོ་རང་ཚོ་དངོས་སུ་ས་ཆ་དེ་ལ་བཅར་དུས་ནི་ཅ་ལག་དེ་ཚོ་རྙེད་རེད་བ། ད་དེ་ཚོའི་ཅ་ལག་དེ་ག་རེ་ཆགས་ཀྱི་ལབ་ན་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་ལབ་དུས་ད་ཕ་གིའི་ཤུལ་ལྷག་མ་ཅིག་ཡོད་རེད་བ། ད་དེ་ཚོ་རེད། དཔེར་ན། དེ་ལ་ཟངས་ཀྱི་སྡེར་མ་འདུག་ཨ་ནི་རྫ་མ་གི་རིགས་ཡོད་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་གསེར་རེད། ཟངས་ལྕགས་དེ་ཚོ་སྒང་ལ་ཡ་ཨ་ནི་ཐམ་ཀ་རེད། ཡི་གེ་འདྲ་མི་འདྲ་བཀོད་ཡོད་པ་རེད་བ། ད་ག་ནང་བཞིན་གྱི་གོ་མཚོན་རེད་ན་གོ་མཚོན་གྱི་རིགས་དཔེར་ན་གྲིའི་རིགས་རེད་བ། དེ་འདྲས་ཡོད་པ། ད་དེ་ཚོ་རིགས་དེ་དེང་སང་ག་པར་ཡོད་ལབ་ན་ཁོ་རང་ཚོ་ཕ་གི་ལ་འགྲེམས་སྟོན་ཁང་ལ་ཨ་ནི་ཧ་ར་པ་གི་འགྲེམས་སྟོན་ཁང་ལ་ཕྱིན་པ་ཡིན་ན་དེ་ཚོ་མཐོང་རྒྱུ་ཡོད་པ་ཞིག་རེད་འདུག་བ། སོང་ཙང་དེ་མཐོང་རྒྱུ་ཡོད་པ་དེ་སུས་ཀྱིས་ཨ་ནི་རག་པ་བྱས་འདུག་ལབ་ན་ཨ་ནི་ད་ལྟ་གནའ་རྫས་རྟོག་ཞིབ་པ་ཁོ་རང་ཚོ་གིས་ས་དཔྱད་བྱས་ནས་དེ་ནས་རྙེད་པ་ཅིག་རེད་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་ས་དཔྱད་ད་ལྟ་རྟོག་ཞིབ་བྱེད་མཁན་ཚོ་རེད་བ། ཁོ་རང་ཚོ་གིས་ཨ་ནི་མོ་ཧན་ཇོ་དཱ་རོ་ཡོད་ས་ནས་ཡང་རྙེད་པའི་གི་མི་སྣ་གལ་ཆེན་ཞིག་གི་ཨ་ནི་དེ་རྡོ་སྐུ་ཡང་འདུག་སེ་རྙེད་འདུག་རེད་བ། དེ་ལབ་དུས་དེ་གིས་ག་རེ་མཚོན་གྱི་འདུག་ལབ་ན་རྡོ་སྐུ་དེ་ཁོ་ཐོག་ནས་མི་དེ་ཚོ་གོས་གོན་སྟངས་ག་འདྲས་ཤིག་མེད་རེད་བ། མི་ཡང་ཁོ་རང་ཚོ་གི་རྣམ་པ་བྱེད་ཕྱོགས་ག་འདྲས་ཤིག་ཡོད་མེད་དེ་ཡང་འདི་ནས་ཡང་མངོན་ཐུབ་ཀྱི་རེད་བ། ཨོ་ད་གནའ་བོའི་གྲོང་ཁྱེར་གྱི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད་རེད་བ། དེ་ཨ་ནི་མར་འཛིན་སྐྱོང་སུས་གནང་གི་ཡོད་མེད། དེའི་སྐོར་མར་འདུག་སེ་བྱས་ཞུ་གིན་ད་རེད་བ། གྲོང་ཁྱེར་དེའི་ནང་གི་གཙོ་གནད་ཆེ་བའི་མི་སྣ་ནི་གྲོང་ཁྱེར་འཛུགས་སྐྲུན་གྱི་འཆར་འགོད་མཁན་ཚོ་ཡིན། ཁོང་ཚོ་མང་ཆེ་བ་ནི་ཡུལ་གྱི་འགོ་ཁྲིད་ཡིན། རེད་བ། དེ་ལབ་དུས་ད་གྲོང་ཁྱེར་དེ་གི་མར་འཛིན་སྐྱོང་བྱེད་མཁན་དང་ཨ་ནི་མར་འགོ་ཁྲིད་མཁན་དེ་སུ་ཆགས་འགྲོ་གི་འདུག་ཨོ་གྲོང་ཁྱེར་དེའི་ནང་ཡོད་པའི་གི་འཆར་འགོད་མཁན་མང་ཆེ་བ་ཞིག་ཨ་ནི་ཡུལ་དེ་གི་འགོ་ཁྲིད་ཆགས་འགྲོ་གི་རེད། ད་འཆར་འགོད་མཁན་དེ་ཚོ་སུ་རེད་ལབ་ན་ཨ་ནི་ཡུལ་དེ་གི་གྲོང་ཁྱེར་དེ་ལ་ཡ་འཛུགས་སྐྲུན་བྱེད་མཁན། ད་འཛུགས་སྐྲུན་ལབ་ན་ག་རེ་ལབ་ན་ཨ་ནི་ཅ་ལག་ཡིན་ནའི་འདྲ་ཁང་པ་ཡིན་ནའི་འདྲ་རེད་བ། ཨ་ནི་དེ་ཚོ་གསར་བཟོ་བྱེད་མཁན་གསར་པ་བཟོ་མཁན་དེ་ལ་ལབ་ཡོད་རེད་བ། འཛུགས་སྐྲུན་ད་གསར་དུ་བཟོས་པ་ར་གསར་པ་བཟོས་པ་དེ་ལ་བྱས། ད་འཛུགས་སྐྲུན་གྱི་ཨ་ནི་དེ་འདྲའི་ཅིག་གསར་དུ་བཟོས་པའི་སྐབས་སུ་ལ་ཨ་ནི་འཆར་འགོད་པ་ལབ་དུས་འཆར་གཞི་སྟོན་མཁན་རེད་བ། ད་ང་ཚོས་ཀྱི་ཁང་པ་ཅིག་བཟོ་དགོས་ན་ཁང་པ་དེ་ཨ་ནི་ག་འདྲ་བཟོ་ལྟ་ག་འདྲ་བཟོ་གི་རེད་བ། མི་ག་ཚོད་ཤོང་པ་ཅིག་བཟོ་གི་ཡིན་པས། ཐོག་རྩ་དེ་ཨ་ནི་ང་ཚོ་མཐོ་ལོས་བཟོ་གི་ཡིན་པས་ག་འདྲ་ཅིག་ཡིན་པས་ལབ་ནི་དེ་ཐོག་ལ་འཆར་འགོད་ཡག་པོ་བྱེད་ཐུབ་མཁན་གྱི་རེད་བ། ཨ་ནི་སྒྱུ་རྩལ་ཡག་པོ་ཡོད་མཁན་ད་དེ་ཚོ་ལ་འཆར་འགོད་མཁན་ལབ་ཀྱི་རེད་བ། ད་དེ་ཚོ་མང་ཆེ་བ་ཅིག་ཨ་ནི་ཡུལ་གྱི་ག་རེ་ཆགས་འགྲོ་གི་འདུག་འགོ་ཁྲིད་ཆགས་འགྲོ་གི་རེད་བ། ད་ནང་བཞིན་ཡུལ་གྱི་འགོ་ཁྲིད་དེ་ཚོ་ཁོ་རང་ཚོ་ལ་ཡ་ཁྱད་ཆོས་ཅིག་ག་རེ་འདུག་ལབ་ན་ཁོ་རང་ཚོ་དམིགས་བསལ་གྱི་གསེར་དངུལ་བྱས་ད་ནོར་བུ་རིན་ཆེན་གྱི་ཅ་ལག་དེ་ཚོ་ལ་དཔེ་མི་སྲིད་ཀྱི་དགའ་པོ་འདུག་ཨོ་ད་ད་ལྟ་གོང་དུ་ཨ་ནི་ངེད་ཀྱིས་ད་ལྟ་ཞུས་སོང་བ། འགོ་ཁྲིད་མཁན་མང་ཆེ་ག་རེ་ལ་དགའ་བོ་ཡོད་ལབ་སོང་། ཨོ་ལྕགས་གསེར་ལྕགས་དངུལ་རིན་ཆེན་གྱི་ཨ་ནི་ནོར་བུ་རིགས་ལ་དགའ་པོ་ཡོད་རེད་ཞུས་སོང་བ། དེ་དགའ་པོ་ཡོད་ཙང་ཨ་ནི་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་པ་ལབ་ན། མངའ་འབངས་རྣམས་ས་ཆ་འདྲ་མིན་ལ་བརྫངས་ཏེ་ལྕགས་རིགས་དང་རིན་པོ་ཆེའི་རྡོ་སོགས་མཁོ་སྒྲུབ་བྱེད་པར་མངགས་པ་བྱས། རེད་བ། ད་མངགས་པ་དང་བརྫངས་པ་དེ་ཚོ་ཚང་མ་བཏང་བའི་དོན་དག་རེད། དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཞིག་རེད་བ། སོང་ཙང་ཨ་ནི་ཁོ་རང་ཚོ་གི་མངའ་འོག་ལ་ལས་ཀ་བྱེད་མཁན་ཡོད་རེད་བ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོ་གི་གཡས་གཡོན་ད་དམིགས་བསལ་གྱི་ད་ལྟ་གནའ་བོའི་གྲོང་ཁྱེར་གྱི་གཡས་གཡོན་དེ་བ་ལ་ཨ་ནི་ལྕགས་ཀྱི་རིགས་བྱས། རྡོ་རྩ་ཆེན་པོ་རེད་བ། དེ་འདྲའི་རིགས་དེ་ཕ་གི་ལ་དཔེ་མཐུན་རྐྱེན་འཛོམས་པོ་ཡོད་ས་རེད། སོང་ཙང་དམིགས་བསལ་གྱི་དུས་ཚོད་འདྲ་བོ་ཅིག་མ་སོང་ནས་ཨ་ནི་ང་ཚོ་དུས་གཅིག་ལ་རྡོ་ཡི་དུས་རབས་ལབ་ཆོག་ར། ད་ནང་བཞིན་ད་ལྟའི་དུས་འདྲ་བོ་ཅིག་ན་ལི་གི་དུས་རབས་འདྲ་བོ་ཅིག་ད་Bronze Age་ལབ་ཆོག་ར། ཁོ་རང་ཚོ་སྐབས་སུ་ལ་འོ་དེ་གི་དུས་རབས་འདྲ་བོ་ཆགས་བསྡད་འདུག་བ། སོང་ཙང་ད་དེ་གཡས་གཡོན་ལ་ཨ་ནི་ལྕགས་ཀྱི་རིགས་འདྲ་མི་འདྲ་ཡོད་རེད། ད་ལི་ཡོད་རེད། ཟངས་ཡོད་རེད། གསེར་རེད་བ། ཨ་ནི་དངུལ་ལ་སོགས་པ་གི་ད་ལྕགས་རིགས་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་གྱི་རྡོ་རྩ་ཆེན་པོ་རིགས་བྱས། དེ་འདྲའི་རིགས་དེ་ཁོང་ཚོས་ཀྱིས་མང་པོ་ཅིག་མཁོ་སྒྲུབ་བྱས་བཅུག་རེད་བ། མཁོ་སྒྲུབ་བྱས། ཨ་ནི་མཁོ་སྒྲུབ་ཚུར་བྱས་ཚར་བའི་གི་ཅ་ལག་དེ་ཚོ་ཨ་ནི་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨོ་ད་ཁོང་ཚོ་གིས་མཁོ་སྒྲུབ་བྱས་པའི་གི་ཅ་དངོས་ཅིག་ཡོད་རེད་བ། ད་དེ་གིས་ཨ་ནི་ག་རེ་བཟོ་གི་འདུག་རེད་བ། རྣམ་པ་ཚོ་གིས་དཔེ་རིས་ལ་ལྟ་བ་ཙམ་གྱིས་ལམ་སང་ཧ་གོ་གི་འདུག་བ། དཔེ་རིས་དང་པོ་དང་གཉིས་པ་དེ་ལ་གཟིགས་གནང་དང་རེད་བ། གསེར་དངུལ་གྱི་སྟེང་ཡིག་རིགས་སྣ་ཚོགས་བརྐོས་ནས་ཐམ་ཀ་དང་རྒྱན་ཆ་སོགས་བཟོ་གི་ཡོད་རེད་བ། ད་ཁོང་ཚོས་ད་གིན་འབངས་མི་སེར་རྣམས་ལ་ཡ་ཨ་ནི་རིན་པོ་ཆེ་གི་རྡོ་རེད། ད་ག་ནང་བཞིན་གྱི་ལྕགས་རིགས་མང་པོ་ཞིག་འདུག་སེ་མཁོ་སྒྲུབ་བྱས་ལ་ཁོང་ཚོས་བརྫངས་འདུག་སེ་བཏང་གི་ཡོད་རེད་བ། དེ་འདྲའི་རག་ཚར་རྒྱུ་དཔེར་ན་གསེར་ཡིན་ནའི་འདྲ། དངུལ་ཡིན་ནའི་འདྲ། ཟངས་ལི་ག་རེ་ཡིན་ནའི་ཁོང་ཚོ་རག་རྒྱུ་འདི་ཨ་ནི་ག་རེ་བཟོ་ཡ་ལ་བེད་སྤྱོད་བྱེད་དགོས་རེད་ཟེར་ལབ་ན། དང་པོ་དེ་ལ་ཡ་ཨ་ནི་ཁོང་ཚོས་རྒྱན་ཆ། ད་སྐབས་དེ་དུས་གནའ་བོའི་གྲོང་ཁྱེར་གྱི་དུས་སྐབས་སུ་ལ་རེད་བ། ཕོ་མོ་གཉིས་ཆ་བུ་ཡིན་ནའི་འདྲ་བུ་མོ་སྐྱེས་པ་དང་ཕོ་མོ་གཉིས་ཆར་ཡ་ག་རེ་བྱེད་ཡ་དགའ་བོ་འདུག་ལབ་ན། རྒྱན་ཆ་རིགས་འདྲ་མིན་བཏགས་ཡ་ལ་དཔེ་དགའ་བོ་འདུག་རེད་བ། ཁོ་རང་ཚོའི་ལུས་ལ་རྒྱན་ཆ་རིགས་འདྲ་མིན་བཏགས་ཡ། རྣ་ཅོག་ལ་རྣ་རྒྱན་བཏགས་ཡ། ད་ཅིག་ཡོད་རེད་བ། ཅིག་སོ་སོའི་གི་གཟུགས་པོ་ལ་ཨ་ནི་རྒྱན། ནོར་བུ་རིན་ཆེན་གྱི་ཨ་ནི་ཅ་དངོས་མང་པོ་འདུག་སེ་བརྒྱན་ཡ་ལ་དཔེ་མི་སྲིད་ཀྱི་ཨ་ནི་ཁོ་རང་ཚོ་ལ་དགའ་བོ་འདུག་དེ་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་གིན་རག་པའི་གི་ཅ་དངོས་ད་རྩ་ཆེན་པོ་དེ་ཚོ་རིགས་དེ་གི་ཨ་ནི་རྒྱན་ཆ་བཟོས་པ་དང་། ད་ནང་བཞིན་ལྕགས་དང་ཨ་ནི་གསེར་དངུལ་ལ་སོགས་པ་དེ་ཚོ་གི་ཐོག་ལ། ཨ་ནི་ཡིག་རིགས། ཡི་གེ་ད་ཡི་གེ་ཁོ་རང་ཚོ་གི་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་གི་སྐབས་སུ་ལ་ད་ཁོ་རང་ཚོ་གི་དེང་སང་ད་སྤྱིར་བཏང་གཅིག་དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ལབ་ན་ཡི་གེ་ག་རེ་ཡིན་མིན་དེ་ད་འདོད་རྩད་གཅོད་དམིགས་བསལ་ཐུབ་ཀྱི་ཡོད་ས་མ་རེད། དེའི་ཐོག་ལ་ཡི་གེ་ཀློག་ཤེས་མཁན་ད་སྐབས་དེ་དུས་ཡིན་ན་ཡང་སྐབས་དེ་དུས་ད་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་ནང་ལ་ཡོད་མཁན་མི་དེ་ཚོ་གིས་བེད་སྤྱོད་བྱས་བཞག་རྒྱུ་ཡི་གེ་ཡིན་ན་འདྲ་མཚོན་རྟགས་ཡིན་ན་འདྲ་དེ་ཚོའི་རིགས་དེ་ཨ་ནི་ཁོ་རང་ཚོས་ག་རེ་ཐོག་ལ་ཨ་ནི་བཀོད་དགོས་ལབ་ན་ཨ་ནི་དེ་ཚོ། ད་ལྟ་ལྕགས་དང་གསེར་དང་རེད་བ། ལི་ལ་སོགས་པ་དེ་ཚོའི་གི་སྒང་ལ་ཡ་ཨ་ནི་ཡི་གེ་རེད་ད་དཔེ་རིས་རེད་དེ་ཚོ་རིགས་དེ་མར་བཀོད། བཀོད་ནས་དེ་ཚོ་སྒང་ལ་རེད་བ། ཨ་ནི་ཐམ་ཀ་ཐམ་ཀ་ལབ་དུས་དེ་སྒང་ལ་ང་ཚོ་ཐམ་ཀ་རྒྱག་རྒྱུ་ཡ་དཔེར་ན་དེ་ལ་སྲོག་ཆགས་ཤིག་གི་ཐམ་ཀ་འདུག་བ། དེ་འདྲའི་རིགས་ཀྱི་ཨ་ནི་ཡི་གེ་ན་ཡི་གེ་བཀོད་བྱས་ཐམ་དེ་སྲོག་ཆགས་དེ་ཚོ་རིགས་ཀྱི་ཐམ་ཀ་དེ་དེ་རྒྱག་བྱས་ད་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་ཨ་ནི་སྐབས་དེ་དུས་གནའ་བོའི་གྲོང་ཁྱེར་ཁོ་རང་ཚོ་ལ་ཡང་སེམས་ཅན་ག་རེ་ག་རེ་ཡོད་མེད་དེ་ནས་མཚོན་ཐུབ་ཀྱི་འདུག་སེམས་ཅན་གྱི་གཟུགས་དབྱིབས་ག་འདྲ་ཡོད་མེད་རེད་བ། ད་ནང་བཞིན་དེ་ལ་ཨ་ནི་ག་རེ་གི་ཐམ་ཀ་འདུག་མི་ཞིག་འདུག་སྒོམ་སྐྱོན་བསྡད་པའི་གི་ཐམ་ཀ་ཞིག་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་ལབ་ན་ཨོ་སྐབས་དེ་དུས་གནའ་བོའི་གྲོང་ཁྱེར་ལ་ཡ་ཨ་ནི་མི་དེ་ཚོ་སྒོམ་རྒྱག་ཡ་གི་ལུགས་སྲོལ་ཡང་ཡོད་པ་འདྲ་བོ་ཞིག་རེད་བ། ད་ག་ནང་བཞིན་གྱི་ད་དེ་སྒང་ལ་ཁོ་རང་ཚོ་ཐམ་ཀ་རེད་ཡི་གེ་དེ་ཚོ་མཚོན་དོན་ཁོ་རང་ཚོ་གི་སྐབས་དེ་དུས་ཀྱི་ད་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་མཚོན་གྱི་ཡོད་ས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་ད་རིགས་དེ་ཨ་ནི་བེད་སྤྱོད་བྱེད་ཀྱི་འདུག་ཞུ་ཡ་ཡིན། འོ་ད་ག་ནང་བཞིན་གྱི་ཨ་ནི་གནའ་བོའི་གྲོང་ཁྱེར་ནང་ལོགས་ལ་ད་ལག་ཤེས་མཁས་པ་གི་ཨ་ནི་མི་སྣ་མང་པོ་ཞིག་ཡོད་པ། ད་ལག་ཤེས་ལབ་དུས་ལག་པ་གིས་ཨ་ནི་བཟོས་པའི་སྒྱུ་རྩལ་ཡོད་ཀྱི་ལག་པའི་གི་ད་རིགས་འདྲ་མི་འདྲ་ཅིག་ཅ་དངོས་རིགས་འདྲ་མི་འདྲ་བཟོ་ཡ་གི་སྒྱུ་རྩལ་ཡོད་མཁན་གྱི་ཨ་ནི་མི་མང་པོ་ཞིག་ཡོད་པ་རེད་པ། དཔེར་ན་དེ་ལ་རྫ་མ་བཟོ་གི་འདུག་ཨ། ད་རྫ་མ་བཟོ་མཁན་དེ་ཁོ་རང་ཡིན་ན་རྫ་མ་གི་ཨ་ནི་རྣམ་པ་སྣ་ཚོགས་བཟོས་རེད་པ། ད་ག་ནང་བཞིན་ཤིང་བཟོ་མཁན་ཞིག་ནས་ཨ་ནི་ཤིང་གི་རྒྱུ་ཆ་རིགས་འདྲ་མི་འདྲ་བཟོ་ཤེས་མཁན། ལྕགས་ཡིན་ན་ལྕགས་རིགས་ཀྱི་རྒྱན་ཆ་ཡིན་ནའི་འདྲ་གི་འདུག་ད་ག་ནང་བཞིན་གྱི་ལྕགས་རིགས་ཀྱི་ནང་གི་ཡོ་བྱད་ག་རེ་ན་དེ་འདྲའི་རིགས་དེ་འདྲ་མི་འདྲ་བཟོ་ཡ་ལ་ཡ་དེ་འདྲའི་གི་ཨ་ནི་ལག་ཤེས་མཁས་པ་ཅན་མང་པོ་ཡོད་པ། ཨ་ནི་དེ་འདྲ་ཡོད་མཁན་ཚོས་ཀྱི་ཨ་ནི་ད་སོ་སོའི་གི་ད་གནའ་བོའི་གྲོང་ཁྱེར་ནང་ལ་ཡ་གསར་གཏོད་ག་རེ་བྱེད་དགོས་འདུག་ར། འཛུགས་སྐྲུན་ག་རེ་སྟོན་དགོས་འདུག་དེ་ཚོ་རྒྱུ་ཆ་འཚོལ་བྱས་ཨ་ནི་ཁོ་རང་ཚོ་གི་འཇོན་ཐང་དེ་ཚོ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅ་དངོས་འདྲ་མི་འདྲ་ཅིག་བཟོས་བྱས་ད་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་ཐུབ་ཀྱི་འདུག་ཞུ་ཡ་ཡིན་རེད་བ། འོ་ད་དེ་ཚོ་ཨ་ནི་ག་རེ་ལབ་ན། ལག་ཤེས་མཁས་པ་རྣམས་ཀྱིས་བཟོས་བཞག་པའི་གི་གནའ་བོའི་གྲོང་ཁྱེར་གྱི་གནའ་ཤུལ་དེ་ཚོ་རེད། ད་དེ་ལ་བརྟེན་ནས་སྐབས་དེ་དུས་ཀྱི་ཨ་ནི་རྫ་མ་བཟོ་གི་ཡོད་པ་ཧ་གོ་གི་རེད་བ། རྫ་མ་དེ་ཡང་ཨ་ནི་རྫ་མ་ཆེ་ཆུང་འདྲ་མིན། ད་ག་ནང་བཞིན་གྱི་ཟངས་ཀྱི་སྡེར་མ། ད་ག་ནང་བཞིན་གྱི་ཤིང་རྟ་འཁོར་ལོ་ལ་སོགས་པ་གི་ད་ཨ་ནི་ལག་ཤེས་མཁས་པ་རྣམས་ཀྱིས་ཅ་དངོས་མང་པོ་ཅིག་བཟོས་ཡིན་པ་དེ་ཨ་ནི་གནའ་བོའི་གི་གནའ་ཤུལ་ནས་ཧ་གོ་གི་འདུག་ཞུ་ཡ་ཡིན། འོ་ད་ཧ་ར་པ་གྲོང་ཁྱེར་ནང་ལོགས་ལ་ད་ལྕགས་རིགས་རེད། ད་ག་ནང་བཞིན་གྱི་རྡོ་རྩ་ཆེན་གྱི་རིགས་ཀྱི་ཐོན་སྐྱེད་མང་པོ་ཞེ་པོ་ཅིག་འདུག་ཨ། སོང་ཙང་ད་ལྕགས་རིགས་ཀྱི་ཐོན་སྐྱེད་ཕལ་ཆེ་བ་དེ་ག་རེ་ཆགས་བསྡད་འདུག་ལབ་ན་གསེར་བྱས། ཨ་ནི་ཟངས། ལི། ད་ག་ནང་བཞིན་གྱི་ལྕགས། དེ་མིན་ཨ་ནི་རྡོ་རྩ་ཆེན་གྱི་རིགས་ལ་སོགས་པ་གི་དེ་འདྲས་ད་ཐོན་སྐྱེད་འཛོམས་པོ་འདུག་ཞུ་ཡ་ཡིན་རེད་བ། ད་ཐོན་སྐྱེད་དེ་ཚོ་ཨ་ནི་ཁོ་ཚོས་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ན། ཨ་ནི་ཟངས་དང་ལི་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དེ་གི་ཨ་ནི་ལག་ཆ་རེད་བ། ད་ལག་ཆ་ལབ་དུས་གཙོ་བོ་ད་ཞིང་ནས་ཞིང་འདེབས་ལས་བྱེད་དགོས་ན་དེ་ལ་འབད་པའི་ཡང་ས་ཞིང་རྨོ་ཡག་གི་ལག་ཆ་རིགས་འདྲ་མིན་བཟོ་དགོས་རེད། བཙས་མ་རྔ་ཡག་གི་ལག་ཆ་རིགས་འདྲ་མིན་བཟོ་དགོས་ཀྱི་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་གོ་མཚོན། གོ་མཚོན་ལབ་དུས་སྤྱིར་བཏང་ང་ཚོ་གི་གཅིག་གི་སོ་སོའི་རྒྱལ་ཁབ་དེ་ཡང་འཛིན་སྐྱོང་བྱེད་པའི་སྐབས་སུ་ལ་རེད་བ། ཨ་ནི་ལག་ཆ་གྲི་རེད་དང་མདུང་རེད། གཞན་གྱིས་ཚུར་གནོད་འཚེ་སྐྱེལ་དུས་ཙམ་པ་ཚུར་སྲུང་སྐྱོབ་བྱེད་ཡག་གི་གོ་མཚོན་མཚོན་ཆ་རིགས་འདྲ་མི་འདྲ་བཟོ་གི་རེད། ད་ག་ནང་བཞིན་གྱི་ཁྱིམ་གཅིག་ང་ཚོ་ཁྱིམ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཁྱིམ་དེ་གི་ཐབ་ཆས་ཕལ་ཆེར་ཅིག་ཨ་ནི་ད་ལྟ་ལྕགས་རིགས་རེད། རྡོ་རིགས་རེད། ད་ག་ནང་བཞིན་གྱི་ས་ནང་ལོགས་ནས་བཟོས་པའི་ད་ང་ཚོ་རྫ་མ་རིགས་རེད་བ། དེ་ཚོ་གིས་བཟོས་པ་རེད་བ། ད་ཧ་ཡང་ཡོང་སྲིད་ཀྱི་རེད། ཐབ་ཆས་ནང་ལོགས་ལ་ད་ག་ནང་བཞིན་སྡེར་མ། ཟངས་ཀྱི་སྡེར་མ་ཡོང་སྲིད་ཀྱི་རེད། དེ་མིན་གྱི་ཨ་ནི་སྐྱོགས་རེད། རེད་བ། ཨ་ནི་རྫ་མ་གི་རིགས་འདྲ་མི་འདྲ་ད་ཆུ་སྣོད་རེད་བ། འདྲ་མི་འདྲ་བཟོས་ད་དེ་འདྲའི་གི་རིགས་དེ་ཨ་ནི་ཁོ་རང་གིས་བཟོས་བྱས་ཨ་ནི་ད་ ཐོན་སྐྱེད་དེ་ཚོ་བེད་སྤྱོད་བཏང་ནས་འདུག་བཟོས་བྱས་ཨ་ནི་ཐོན་སྐྱེད་དེ་ཚོ་བེད་སྤྱོད་དཔེ་ཆེན་པོ་ཡོད་པ་དེ་མངོན་ཐུབ་ཀྱི་འདུག་བ།